ད་འདི་རེད། གང་ལྟར་རྒྱ་ནག་ལ་ཁོང་ཚོ་ཕ་གིར་ད་ལྟ་ཚོགས་འདུ་ད་ཚོགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ཕ་གི་ལ་ཡ་འགྱུར་བ་དང་འཆར་གཞི་དང་དེ་ཚོ་ག་རེ་ཡོད་མེད་ང་ཚོས་ལྟ་བསྡད་ཀྱི་རེད་ལ། ང་ཚོའི་སྡེ་བ་ལ་ཡ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་ཁོང་ཚོས་ལྟ་བསྡད་ཡོད་རེད། ང་ཚོ་ག་དུས་ནས་ལབ་བསྡད་ཡ་དེ་རེད། ང་ཚོས་འཛམ་བུ་གླིང་ལ་སྐྱག་རྫུན་གང་ཡང་བཤད་ཀྱི་ཡོད་མ་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོས་མི་སོ་སོས་ཀྱིས་བོད་པ་ལ་ཤ་ཚ་བྱས་ནས་དང་དུ་བླངས་བྱས་ཡོང་གི་ཡོད་རེད་མ་གཏོགས། དེའི་ནང་ལོགས་ལ་ཁྱེད་རང་ཚོས་ང་ཚོ་བོད་པ་རྒྱབ་སྐྱོར་བྱེད་ཚོ་ཨུ་ཚུགས་རྒྱབ་བཞག་པ་དེ་འདྲ་ཡོད་མ་རེད་ལ། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་གནང་གི་རེད། ཚང་མ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཚང་མ་ལ་སོ་སོ་སོས་དང་དུ་བླངས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་གི་མི་འབོར་བཙན་བྱོལ་ནང་ལོགས་ལ་བོད་པའི་གི་མི་འབོར་ཆུང་ཆུང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པའི་གི་འབྲས་བུ་ལ་བརྟེན་ནས་ད་ལྟ་ཡིན་ནའི་བོད་ཀྱི་གནད་དོན་དེ་གསལ་པོ་ཅིག་ལྷག་ཐུབ་ཡ་དང་། འདི་ང་ཚོ་ཡིན་ནའི་ངས་ཡིན་ནའི་ངས་ཁས་ལེན་ངའི་དུས་ཡུན་ལ་ཡ་ངས་དེ་ཁས་ལེན་བྱེད་ཐུབ་ཀྱི་རེད། བོད་ཀྱི་གནད་དོན་དེ་འཛམ་བུ་གླིང་ནང་ལོགས་ལ་གསོན་པོ་ཅིག་གནས་ཐུབ་ཡ་ལ་ཡ་དེ་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་ལབ་བཞིན་ནུས་པ་ཡི་ཏན་ཏན་ག་ལ་གང་འཚམ་ཅིག་ཐོན་གྱི་རེད་བསམ་གྱི་འདུག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཡོང་གི་ཡོད་རེད། བོད་ནང་ཡོད་མཁན་གྱི་བོད་མི་ཚོ་དཀའ་ལས་བརྒྱབ་ནས་བསྟན་པ་ཡོད། ང་ཚོ་དེ་སྲོག་ལས་སྲོག་གིས་བཏང་གི་ཡོད་མ་རེད། དཀའ་ལས་ཏོག་ཙམ་བརྒྱབ་ཡ་རེད། དེ་ལ་ཁྱད་པར་ག་ཡེ་མི་འདུག་དཀའ་ལས་བརྒྱབ་ཆོག་གི་རེད། བོད་ནང་ཡོད་མཁན་ཚོ་སྲོག་བློས་བཏང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ། ཅིག་ང་ཚོའི་དུས་ཚོད་ལས་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ཕར་ཚུར་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་ཏོག་ཙམ་གུས་བརྩི་རག་ཡ་དེ་རྒྱལ་བ་རིན་པོ་ཆེ་གི་ལ་བརྟེན་ནས་ཡོང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ད་ང་ཚོའི་གི་འཛམ་བུ་གླིང་ནང་ལ་ཡང་མི་ཐུག་ཡ་ཚོ་ཏོག་ཙམ་མཐོ་རུ་བཏང་ཐུབ་ཀྱི་འདུག་བས། འབྲེལ་བ་ཚོ་ཤུགས་ཆེར་བཏང་ཐུབ་ཀྱི་འདུག་བས། དེ་ཚོ་དྲན་ཁ་དེ་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་ཐུབ་ཀྱི་འདུག་བས་མི་འདུག་བས། སྒྲིག་འཛུགས་དང་ལྡན་པ་བཟོ་ཐུབ་པ་ཡིན་ན་ཨ་ནི་དེ་གས་དེ་ད་ལམ་སྲོལ་བཟོ་འདྲ་ཅིག་ཆགས་ནས་མ་འོངས་པར་ལོ་20 30རྗེས་ལ་ཡང་སྲིད་སྐྱོང་སུ་ཕེབས་པ་ཡིན་ན་དེ་དུས་ང་ཚོ་ཚོགས་སྐལ་མ་བསྡད་མདོག་ཁ་པོ་མ་རེད་པ། 20 30རྗེས་ལ་སུ་ཕེབས་པ་ཡིན་ན་དེ་ཚོ་ལས་ད་ལྟ་སྲིད་སྐྱོང་ལ་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་གུས་བརྩི་རག་གི་ཡོད་པ་ནང་བཞིན་བྱས་ནས་རག་ཐུབ་ཡས་ཅིག་ད་ལྟ་ནས་ང་ཚོས་འབད་བརྩོན་བྱེད་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་འདི་དར་མ་མ་ཆགས་བར་དུ་ཅིག་འདིའི་བར་ལ་ང་ཚོའི་མང་གཙོའི་སྒྲིག་འཛུགས་འདི་རྒྱུན་འཁྱོངས་ཐུབ་ཡས་ཀྱི་ས་བོན་བཏབ་བཞག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་ཞིག་བསྐྱོན་བཞག་ཡོད་རེད་བ། ད་ཡོད་པ་འདི་ང་ཚོས་འདི་ཡ་ད་འདོད་སྐད་ཅིག་མ་ག་ཚོད་རེད། ད་མ་ཡར་རྒྱས་བཏང་མ་ཐུབ་པ་ཡིན་ནའི་མ་མ་ལུས་པ་བྱས་བྱས་ཁོ་བརྟན་པོ་བྱས་ནས་གནས་ཐུབ་པ་བྱེད་ཡ་དང་ཁོ་ཡག་པོ་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོ་བྱས་ཐུབ་པ་ཡིན་ན་ང་ཚོ་བོད་པའི་འཐབ་རྩོད་ཡུན་རིང་པོ་གནས་ཐུབ་ཀྱི་རེད། དེ་རྒྱ་ནག་ཁོང་ཚོས་ག་རེ་བྱས་པ་ཡིན་ནའི་ང་ཚོ་བོད་པའི་འཐབ་རྩོད་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་གཙོ་བོ་གལ་ཆེ་ཤོས་དེ་བོད་ནང་ཡོད་མཁན་གྱི་བོད་མིའི་སྙིང་སྟོབས་དེ་རེད། བོད་ནང་ཡོད་མཁན་གྱི་བོད་མི་གི་རེ་བ་བརླག་ཚར་བ་ཡིན་ན་གནས་ཚུལ་ཚར་བ་རེད། ཡང་མིན་ན་བོད་ནང་ཡོད་མཁན་བོད་མི་དེ་གི་ལ་བདེ་སྐྱིད་ཚད་ལྡན་ཅིག་སྒྲུབ་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་བྱེད་དགོས་ཡ་ཡོད་མ་རེད། འདི་སྒྲུབ་མི་སྒྲུབ་དེ་རྒྱ་ནག་གཞུང་ལག་པ་ལ་རེད་བ། མི་ལ་གཉའ་གནོན་ཞུ་རྒྱུ་རྐྱང་རྐྱང་བཏང་བསྡད་པ་ཡིན་ན་ཁྱི་ནས་ཉེས་རྡུང་བཏང་བ་ཡིན་ན་ཚུར་སོ་རྒྱག་གི་འདུག་བ། དེ་ནང་བཞིན་བྱས་ནས་མི་ལ་ཡིན་ནའི་ཡོང་གི་རེད་བ། དེ་འདྲ་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་ཚང་མ་ལ་ཡང་འཆམ་མཐུན་གྱི་བསམ་བློ་བཏང་གི་ཡོད་ན་ཁ་ནང་བཤད་ཀྱི་ཡོད་པ་ནང་བཞིན་ཅིག་འཛམ་བུ་གླིང་འཆམ་མཐུན་སྐོར་རེད། ཞི་བདེ་སྐོར་རེད། གཅིག་རེད་གཉིས་རེད་ལ་རྒྱ་ནག་ནང་ལོགས་ལ་ཡང་མི་རིགས་ཚང་མ་ལོགས་ལ་ཡང་བདེ་བ་སྡུག་བསྔལ་གཅིག་པ་ལྟ་ཡ་དང་འཆམ་མཐུན་དང་ཁ་ཤིང་བཟོ་ཐུབ་ཀྱི་མ་རེད་གཞུང་གིས། དེ་གཞུང་གིས་བསམ་བློ་བཏང་དགོས་རེད་བ། གཞུང་ཟེར་མཁན་དེ་གི་མི་མང་གི་བདེ་སྡུག་སྐྱོང་ཡག་གི་ཆེད་དུ་ཡ་བཙུགས་བཞག་ཡོད་རེད་མ་གཏོགས་མི་མང་ལ་གཉའ་གནོན་བཤུ་གཞོག་བྱེད་མཁན་ཆེད་བཙུགས་ཡོད་མ་རེད་བ། དེ་རྒྱ་ནག་གཞུང་གིས་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཅིག་རེད་བ། ང་ཚོའི་དཀའ་ངལ་སེལ་ཡ་ང་ཚོས་མཁྲེགས་བཟུང་བྱེད་ཀྱི་ཡོད་མ་རེད་བ། བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་དེ་རྒྱལ་བ་རིན་པོ་ཆེས་རང་བཙན་རྩོད་གནང་གི་ཡོད་མ་རེད་བ། དབུ་མའི་ལམ་གྱི་ཐོག་ནས། དེ་བྱེད་དུས་རྒྱ་ནག་གི་ཁོ་རང་ཚོས་ཀྱི་ད་གལ་ཆེ་ཤོས་བརྩི་ཡ་དེ་ང་ཚོས་གསང་བ་རེད་བ། ད་ད་དུང་དེ་སྒང་ལ་ཡ་གན་པ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ཡོད་རེད། བྱས་ཙང་ངས་ལབ་བསྡད་ཀྱི་ཡོད། ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་བ་ཁ་བྲལ་བ་བྱས་ནས་ལབ་བསྡད་ཀྱི་འདུག་ག་ཁ་བྲལ་ངོ་མ་སུས་བྱེད་ཀྱི་ཡོད་རེད་ད། རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་གིས་ནི་དབུ་མའི་ལམ་དབུ་ནི་མ་ཎི་བགྲང་བགྲང་གསུངས་བཞུགས་པ་རེད་བ། དེ་ད་རྒྱ་ནག་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་བ་ཟེར་ལབ་དུས་ཙམ་པ་ལ་ཡ་ཨ་ནི་བོད་དེ་ཁ་བྲལ་བྱེད་དགོས་རེད་ཟེར་མཁན་བཟོ་འདྲ་ཞིག་འདུག་བ། རྒྱལ་བ་རིན་པོ་ཆེ་གིས་གཅིག་བསྡད་ཀྱི་ཡིན་གསུང་གི་ཡོད་རེད་བ། བྱས་དེ་ཚོ་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་བ། རྒྱ་ནག་འགོ་ཁྲིད་ཚོས་སྐད་ཡང་སྲིད་སྐོར་ལ་ཡིན་པ་ཡིན་ནའི་གཞུང་མ་རྒྱལ་བ་རིན་པོ་ཆེ་གཉིས་བྱུང་བ་ཡིན་ན་དེ་མི་ཚེ་གཅིག་གི་མགོ་ན་ཡ་རེད་བ། དེ་ཁོང་ཚོ་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་དུས་ཞི་ཅིན་ཕིང་བསྡད་ཀྱི་མ་རེད་བ། རྙོག་དྲ་སེལ་མཁན། རེད་བ། དེ་ཚོ་ཁོ་རང་ཚོས་བསམ་བཏང་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་བསམ་བཏང་འཕྲལ་སེལ་གཅིག་པོ་མ་ཡིན་པ་བྱས་བྱས་མི་རིགས་འཆམ་མཐུན་དགོས་ཀྱི་ཡོད་པ་འཛམ་བུ་གླིང་འཆམ་མཐུན་དགོས་ཀྱི་ཡོད་པ་ནང་བཞིན་བྱས་མི་རིགས་འཆམ་མཐུན་དགོས་ཀྱི་ཡོད་རེད། རེད་བ། མི་རིགས་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ན་མི་རིགས་ཚང་མ་ལོ་ལ་ཆེ་མཐོང་གཅིག་པ་བྱ་དགོས་རེད། རང་དབང་སྤྲད་དགོས་རེད། ལྷག་པར་དུ་བོད་མི་རིགས་འདྲ་པོ་ཡིན་པ་ཡིན་ན་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དང་ཁོར་ཡུག་འདི་ག་དེ་འཛམ་བུ་གླིང་ལ་མེད་དུ་མི་རུང་བ་ཆགས་བསྡད་ཀྱི་འདུག་བ། འཛམ་བུ་གླིང་བདེ་སྐྱིད་བསྐྲུན་ཡག་གི་རྨང་གཞི་ཆེན་པོ་ཞིག་འདུག་བ། དེའི་ནང་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་འདི་ངོས་འཛིན་ཐུབ་པ་ཡིན་ན། གལ་སྲིད་བོད་འདི་རྒྱ་ནག་གི་ཆ་ཤས་བརྩི་གི་ཡོད་པ་ཡིན་ན་བོད་ཀྱི་རིག་གཞུང་འདི་གས་ཨ་ནི་རྒྱ་ནག་གི་རིག་གཞུང་ལ་བརྩི་དགོས་ཀྱི་རེད་བ། འདི་སྲུང་སྐྱོབ་བྱེད་དགོས་ཀྱི་རེད་མ་རྩ་མེད་བཏང་ཡ་མ་རེད་བ། ང་རང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། རིག་གཞུང་གི་རང་རྐྱ་འཕེར་བའི་གི་གཏིང་ཟབ་པོ་ཅིག་ཡོད་བསྡད་པ་དེ་ད་ལྟ་བར་དུ་སྲུང་སྐྱོབ་བྱས་བསྡད་པ་རེད་ལ། མ་འོངས་པ་ཡིན་ནའི་དེ་སྲུང་སྐྱོབ་བྱེད་ཡ་འགན་དེ་ང་ཚོ་བོད་པ་ཚོར་ཡོད་རེད་བ། དེ་མུ་མཐུད་ནས་བྱས་བསྡད་ཀྱི་རེད་བ། དེ་ཚོ་ལ་བསམ་ཤེས་ཐུབ་པ་ཡིན་ན། ང་ཚོས་ཞེ་པོ་ཅིག་སློང་གི་ཡོད་མ་རེད་པ། ང་ཚོའི་ལུང་པ་རང་བཙན་ཡིན་རྒྱུ་དེ་ཚུར་བཙན་འཛུལ་བྱས། ང་ཚོ་མར་བཏོན། ད་དུང་མར་མི་མང་ཚང་མ་ལ་གཉའ་གནོན་བཤུ་གཞོག་བྱས། སྐད་ཡིག་ཡན་ཆད་ནས་སྦྱང་མ་བཅུག་ཟེར་ན། དེང་སང་གི་དུས་ཚོད་ནང་ལོགས་ལ་མི་སྲིད་པ་འདྲ་བོའི་སྐད་ཆ་རེད། སེམས་ཅན་ལས་སྡུག་ག་རེད་པ། བསམ་བློ་བཏང་སྟངས་ཚོ། ག་རེ་ཟེར། དུད་འགྲོ་ལས་སྡུག་ག་རེད། ད་སེམས་ཅན་ད་ང་ཚོ་བོད་མི་རེད་དེ། དུད་འགྲོ་ལས་སྡུག་ག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་བསམ་བློ་བཏང་ཤེས་པ་ཡིན་ན་རྒྱ་ནག་གཞུང་ངོས་ནས་ཅིག་དངོས་གནས་ཚང་མ་ལོག་ལ་ཡང་ཕན་ཐོགས་ཡོང་ཡ་ཅིག་སྒྲུབ་ཐུབ་ཀྱི་རེད། འཛམ་བུ་གླིང་ལ་ཕན་ཐོགས་ཡོང་གི་རེད། བོད་ཀྱི་དཀའ་རྙོག་འདི་ཞི་བའི་ཐོག་ནས་སེལ་ཐུབ་པ་ཡིན་ན། ད་ད་ལྟ་དམག་འཁྲུག་ག་ཚོད་རྒྱག་གི་འདུག་དེ་གས་དེ་དཀའ་རྙོག་ཅིག་སེལ་གྱི་ཡོད་རེད་པས། གཞུག་མ་དཀའ་རྙོག་མང་ང་བཟོ་གི་ཡོད་རེད། བསམ་བཏང་དགོས་ཀྱི་འདུག་ད། དེ་བྱས་ཙང་ད་ལྟའི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་དགོངས་པ་དེ་ག་ཚོད་ཐུབ་ཐུབ་ཅིག་འཛམ་བུ་གླིང་ནང་ལ་ཁྱབ་ཐུབ་དགོས་ཡ་དང་། བོད་པའི་གི་འཐབ་རྩོད་དེ་འཚེ་བ་མེད་པ་དང་། ཨ་ནི་ཅིག་གཉིས་སྨོན་དང་། ཅིག་ག་རེ་ཟེར་དགོས་རེད། གཉིས་ཕན་ཡོང་ཡ་གི་ད་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་མ་འོངས་པ་རྒྱུན་གནས་སྐྱེལ་ཐུབ་ཀྱི་རེད། ཡིད་ཆེས་མེད་པའི་གི་ཐོག་ནས་དྲག་པོ་བྱས་པ་ཡིན་ན་རྒྱུན་གནས་ཐུབ་ཡ་ཡོད་མ་རེད། ཉི་མ་གཅིག་ཡང་བསྐྱར་ཡིད་ཆེས་བརླག་འགྲོ་གི་རེད། ཡང་བསྐྱར་འཁྲུག་པ་ཤོར་གི་རེད། དེ་ལས་ཁོ་ཞི་བའི་ཐོག་ནས་ང་ཚོ་ཡིན་ནའི་འདོད་ནའི་འདྲ་མ་འདོད་ནའི་འདྲ། རྒྱ་གར་གི་ལྷ་ཧ་ནུ་མཱན་བཟོ་འདྲ་ཅིག་བོད་ཀྱི་ས་དེ་ལྐོག་བྱས་འཁྱེར་འགྲོ་ཡ་ཡོད་མ་རེད་པ། གཞན་པ་ཅིག་ལ། བོད་ཕར་ལོག་ཡ་བྱུང་བའི་སྐབས་དེ་བོད་ཀྱི་ས་ཐོག་ལ་བསྡད་དགོས་རེད། ལོ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ང་ཚོ་གྲོང་པ་གཡས་གཡོན་བསྡད་པ་རེད། ད་ལྟ་ནང་བཞིན་གྱི་ཁོ་མི་དང་མི་འབྲེལ་བ་དེ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་མ་འོངས་པ་ཡིན་ནའི་བསྡད་དགོས་བྱེད་ཀྱི་རེད་པ། བསྡད་པ་ཡིན་ན་ཨ་ནི་ཞི་བའི་ཐོག་ནས་འཇམ་པོའི་ཐོག་ནས་ཕར་ཚུར་འཆམ་མཐུན་གྱི་ཐོག་ནས་བསྡད་ཐུབ་པ་ཡིན་ན་ཚང་མ་ལ་ཁེ་ཕན་ཡོད་རེད་པ།